ཆེ་ཞེ་པོ་ཅིག་ཕྱིན་པའི་དེ་གསུང་དེ་སྐབས་ལ་རྗེས་འཇུག་གཞོན་ནུ་ཡིན་ད་དེ། དེ་རེད། དེ་ནས་དེའི་རྗེས་ནས་མར་གང་དེ་དེ་བསྟན་པའི་འགྲེལ་པ་བྱས་ཚར་བའི་རྗེས་ལ། ཨ་ནི་ཡང་དཔེ་ད། རྗེ་ཙོང་ཁ་པ་ཆེན་མོ་འདྲ་བོ་བྱས་ན་མཆོག་གཉིས་དེ་ཡོན་ཏན་འོད་དང་ཤཱཀྱ་འོད་གཉིས་ལ་ཤར་ཡོད་རེད་བ། ད་དཔེར་ན་དེ་འོག་ནས་མར་རྗེས་སུ་ག་རེ་ཟེར་དགོས་རེད། ང་རང་ཚོ་བོད་ཀྱི་ནང་ནས་དཔའ་བོ་གཙུག་ལག་ཕྲེང་བ་འདྲ་བོ་དང་། འཇིགས་མུན་སྤངས་འདྲ་བོ་དེ་ཚོ་ཡིན་ན་མཆོག་གཉིས་དེ་ཡང་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་ཤར་དགོས་རེད། ཡོན་ཏན་འོད་དང་ཤཱཀྱ་འོད་ལ་མཆོག་གཉིས་ཤར་ན། ཨ་ནི་ཁོ་ག་རེ་ཟེར་དགོས་རེད། རྒྱུ་མཚན་གང་མི་འདུག་ཟེར་བ། ཀླུ་སྒྲུབ་ཐོགས་མེད་གཉིས་པོ་དེ་ད་དབུ་སེམས་ཀྱི་ཞི་བདེ་ཟུང་འབྲེལ་ཆགས་བསྡད་ཡོད་རེད། དེ་ནས་རྒྱ་གར་པཎྜི་ཏ་བརྒྱད་ཀྱི་ནང་ནས་གཙོ་བོ་གཉིས་དེ་རེད། མཆོག་གཉིས་ཁོང་ལ་བཞག་དགོས་དེ་འདྲ་ཡང་གསུངས་འདུག་བ། དེ་འདྲ་གསུངས་ཡོད་རེད། ད་དེ་ད་ལྟ་དེ་མཆོག་གཉིས་ཟེར་ཡ་དེ་བརྒྱད་ཀྱི་ནང་ནས་དེ་དུ་མཆོག་གཉིས་དེ་ཁོ་རེད་ཟེར་དེ་སྐད་ཆ་དེ་རེད་མི་འདུག་བ། མཆོག་གཉིས་ཟེར་ཡ་དེ་ཡང་གནས་ཡ་དེ། ཡ་ད་དེ་འདྲ་རེད། དེ་འདྲ་བྱས་ནས་ད་ཡོ་ཀྲ་ནང་མ་ཆགས་འགྲོ་ཡོད་ས་རེད། འདི་མཛོད་ལས་རྒྱན་ཟེར་ཡ་དེ་དོན་དག་དེ་ཡིན་ད། ཇི་བཞིན་འགྲེལ་པ་མཛད་ནས་མཛོད་ལས་རྒྱན། དེ་འདྲ་ཡིན་ཙང་། ང་ཚོ་རྒྱན་ཆགས་སྟངས་འདྲ་བོ་དེ། ཨ་ནི་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུངས་པ་རེད། མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་འདྲ་བོ་ཅིག་ཡིན་ན། དབུ་མའི་རྒྱན། གཙོ་བོ་དེ་དབུ་མའི་ལྟ་གྲུབ་རིགས་ཚོགས་དྲུག་དང་། ཅིག་འཕགས་པ་ལྷ་འདྲ་བོ་ཅིག་ན་དབུ་མ་བཞི་བརྒྱ་པ་ལ་སོགས་པ་དེ་གསུམ་དེ་ནི་དབུ་མའི་རྒྱན། རྒྱན་ཆགས་སྟངས་འདྲ་བོ་དེ། ཀླུ་སྒྲུབ་དང་། ཐོགས་མེད་དང་དབྱིག་གཉེན་འདྲ་བོ་ཅིག་ཡིན་ན་མངོན་པའི་རྒྱན། ད་མངོན་པ་གོ་དགུ་གི་དཔེ་དུ་བཞུགས་པའི་རྩ་གཞུང་མཛད་མཁན་འདྲ་བོ་དེ་ཁོ་ཆགས་བསྡད་ཡོད་རེད། ཕྱོགས་གླང་ཆོས་གྲགས་འདྲ་བོ་ཅིག་ཡིན་ན་ཨ་ནི་ཚད་མའི་རྒྱན། དེ་འདྲ་གསུང་གི་འདུག་ཨ། དེ་འདྲ་གསུང་གི་འདུག་ཨ། ད་ག་ནང་བཞིན་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་གཉིས་ཁོ་རང་གཉིས་ཀླ་ཀློ་ཆགས་བསྡད་ཡོད་རེད། ཁོ་གཉིས་ཡིན་ན་ད་དཔེར་ན་ང་ཚོ་འདུལ་བའི་གཞུང་ལུགས་ཀྱི་ནང་ལ་ད་ག་རེ་ཟེར་དགོས་རེད། འདུལ་བའི་གཞུང་ལུགས་ཀྱི་ནང་ལ་ད་འདུལ་བའི་གཞུང་མཛད་པ་པོའི་གི་དེ་ནི་པཎྜི་ཏ་གི་ནང་ནས་དཔེ་ད་གཙུག་གི་རྒྱན་ལྟ་བུ། མཆོག་ཏུ་གྱུར་པ་འདྲ་བོ་དེ་ཁོ་གཉིས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ཁོ་མཆོག་གཉིས་ཟེར་དེ་འདྲ་རེད་ཤག་རེད་བ། ད་དེ་འདྲ་འདྲ་བོ་སོང་ད་ན་མཛོད་ལས་རྒྱན་ཟེར་ཡ་དེ་རྒྱན་ཡིན་སྟངས་འདྲ་བོ་དེ། དེ་ནས་ཡང་ཅིག་མཛོད་ལས་རྒྱན་ཟེར་དེ་སྐབས་ལ། མཛོད་ལས་ནང་བཞིན་ང་ཚོ་དེ་འདྲ་ཟེར་བ་མཛོད་ལས་མཛེས་པར་བྱེད་པའི་རྒྱན་དྲུག་དང་མཆོག་གཉིས་ཟེར། མཛོད་ལས་མཛེས་པར་བྱེད་པ་ཟེར་དེ། ད་མཛེས་མི་མཛེས་དེ་ག་འདྲ་ལྟ་དགོས་རེད་ཟེར་དེ་སྐབས་ལ་ཁོ་ག་རེ་ཟེར་ཕ་གི་རེད་བ། འཇིག་རྟེན་དོན་ལ་འགྲོ་བ་རྣམས་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་དཔེ་ད་ཐབས་ལམ་མཆོག་ཏུ་གྱུར་པ་དེ་ངས་ཁོ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་ངེས། འཇིག་རྟེན་དེ་ལ་དཔེ་ཤུགས་རྐྱེན་བཟོ་ཐུབ་ངེས། ཤུགས་རྐྱེན་བཟོ་ཡ་དེ་བཟོ་ཤོག་འོག་ཏུ་ནི་ཤུགས་རྐྱེན་བཟོ་ཐུབ་ངེས་འདྲ་བོ་ཅིག་ཡིན་ན། རྒྱན་མ་རེད་པས། རྒྱན་རེད་པ་ཡ། དཔེར་ན་ང་ཚོ་དེ་འབྲས་སྤུངས་འདྲ་བོ་ཅིག་ཡིན་ན། ཨ་ནི་དཔེ་དུ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་མང་པོ་ཡོད་རེད་པ། གནས་འདི་ལ་དཔེ་དུ་ཞལ་གྱི་ཆེན་པོ་བཞག་ཡོད་ངེས། བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་བྱིན་ཡོད་ངེས། དེ་འདྲའི་ཅིག་ད་འདི་འཚོ་ཞིང་གཞེས་ཏེ་ཡོད་ན། དེ་ང་རང་ཚོ་ག་སོ་གདན་ས་འདི་གི་རྒྱན་རེད་ཟེར་ཡ་དེ་རེད། ད་ཁོ་རྒྱན་ཡིན་སྟངས་འདྲ་བོ་དེ། དཔེ་བཟོ་ཤོག་གི་ཐོག་ནས་དཔེ་ད་གཞན་དང་མི་འདྲ་ཡ་བའི་ཤུགས་རྐྱེན་འདྲ་བོ་བཟོ་ཐུབ་ངེས་དེ་འདྲའི་ཅིག་ཡིན་ཙང་ནི་ཁོ་ལ་རྒྱན་ཟེར་ཟེར་ཆོག་གི་རེད་བ། དེ་འདྲའི་ཡིན་ཙང་མཛོད་ལས་མཛེས་པར་བྱེད་པའི་རྒྱན་ཟེར་ཡ་འདྲ་བོ་དེ། དེ་འདྲའི་ཅིག་མེད་འགྲོ་བསམ་གི་འདུག་ད་ཁོ་ཚིག་རྒྱག་སྟངས་འདྲ་བོ་དེ་མཛོད་ལས་རྒྱན་ཟེར་ཡ་དེ། ཇི་བཞིན་འགྲེལ་པ་མཛད་མཛད་མཛོད་ལས་རྒྱན། ཀླུ་སྒྲུབ་ཐོགས་མེད་ཀྱིས་ནི་ས་གསུམ་ལ། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། ད་ཚིག་དེ་ཚོ་འགྲིག་གི་འདུག་བ། ཤིང་རྟ་ཆེན་པོ་གཉིས་མེད་ལས་བརྒྱུད་པའི། ཟབ་མོ་ལྟ་བ་རྒྱ་ཆེར་བཤད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། དམ་པའི་མཛད་བཟང་མར་མེ་མཛད་ལ་འདུད། ད་འདི། དཔེར་ན་སངས་རྒྱས་བཅོམ་ལྡན་འདས་ནི། ཨ་ནི་ག་རེ་ཟེར་དགོས་རེད། རྗེ་བཙུན་བྱམས་པ་མགོན་པོ་ལ་དེ་ནས་ཐོགས་མེད་ལ་བརྒྱུད་པའི་རྒྱ་ཆེར་བཤད་རྒྱུད་ཀྱི་ད་ལམ་གྱི་རིམ་པ་དང་། ད་ག་ནང་བཞིན་སངས་རྒྱས་ནས་འཇམ་དབྱངས་དང་མགོན་པོ་ཀླུ་སྒྲུབ་ལ་སོགས་པ་ནས་ཟབ་མོ་ལྟ་བའི་བརྒྱུད་པ། ད་དེ་འདྲའི་གི་དེ་ནས་དཔེ་རྒྱ་ཆེར་བཤད་རྒྱུད་ཀྱི་བརྒྱུད་པ་དེ་དང་ཟབ་མོ་ལྟ་བའི་གི་བརྒྱུད་པ་གཉིས་ཀ་དེ། ད་མཉམ་མེད་ཇོ་བོ་རྗེ་ལྷ་གཅིག་འདི་བོ་ཀ་རང་ཚང་དེ་ལ་སླེབས་ཡོང་དུས་སྐབས་ལ་བརྒྱུད་པ་གཉིས་པོ་དེ་དཔེ་དེ་འདྲེས་སོང་བ་རེད་བ། དེ་འདྲ་ཡིན་ཙང་ནི་ཤིང་རྟ་ཆེན་པོ་གཉིས་ནས་ནས་བརྒྱུད་པའི་ཟབ་མོ་ལྟ་བ་རྒྱ་ཆེར་བཤད་པའི་ལམ་མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི་དམ་པའི་མཛད་བཟང་མར་མེ་མཛད་ལ་འདུད་ཟེར་ཡ་དེ་རེད། དེ་འོག་དེ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་འདྲེན་པའི་འཇུག་ངོགས་མཆོག་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ཟེར་དེ། ད་དེ་རེད་ད། གསལ་མཛད་བཤེས་གཉེན་རྣམས་ཟེར་ཡ་དེ་རྣམས་ཟེར་ཡ་ཅིག་མ་རེད། རྣམས་ཟེར་དེ་ག་ལ། ད་འདི་ནང་ལ་དཔེ་ཆ་ནང་ལ་དེ་ནི་དཔེ། ང་རང་ཚོ་ག་རེ་ཟེར་དགོས་རེད། ལམ་རིམ་གྱི་བརྒྱུད་པ་ཡོངས་རྫོགས་ལ་འཆད་རྒྱུན་རེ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 ་མཛད་དགོས་ན་དེ་ནི། འཆད་རྒྱུན་ཁོ་རང་དཔེ་དང་ཤོག་ལྷེ་མང་པོ་ཆགས་འགྲོ་གི་རེད་བ། དེ་འདྲ་ད་འདི་ནང་བསྡུས་བཞག་ཡོད་རེད། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་འདྲེན་པའི་འཇུག་ངོགས་མཆོག་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་དེ་གི། གི་ཕྱག་འཚལ་ཟེར་ཡ་དེ་གི་དེ་ནང་ལ་དོན་དག་མང་པོ་ཞིག་བསྡུས་བཞག་ཡོད་རེད་བ། དོན་དག་མང་པོ་ཞིག་བསྡུས་བཞག་ཡོད་རེད། དེ་རེད། དེ་ཟེར་དུས་ང་ཚོ་འདི་འདྲ་རེད་འདུག་བ། ད་གཙོ་བོ་དེ་དཔེར་ན། འདི་དོན་དག་དེ་འོག་ལ་མ་གི། འོག་ལ་འོག་ཁ་ཐུག་བཤད་ན་འགྲིག་གོ། འདི་ཁ་ཐུག་བཤད་ན་འགྲིག་གོ་རེད། འདི་ནང་ལ་ འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ནི་རི་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི་ཟེར་ཡ་ཅན་འདུག་འོ་དེ་བརྒྱུད་པ་དེ་དེ་ཁ་ཐུག་བཤད་ན་འགྲིག་གོ་རེད། ད་གིན་དེ་གོང་མ་དེ་ཁ་ཐུག་དེ་ལ་དེ་ནས་ཞུས་ན་འགྲིག་གོ་རེད། དེའི་བརྒྱུད་པ་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་ང་ཚོ་ད། ང་ཚོ་ཅིག་བྱང་ཆུབ་ལམ་རིམ་ཆེན་མོའི་གི་བརྒྱུད་པ་འདྲ་པོ་ཅིག་ཡིན་ན་ཡང་། བྱང་ཆུབ་ལམ་རིམ་ཆེན་མོ་ནས་ད། ལམ་རིམ་ཆེན་མོ་གི་བརྒྱུད་པ་རྗེ་ཙོང་ཁ་པ་ཆེན་པོ་ནས་ད་ང་རང་ཚོ་དྲིན་ཅན་རྩ་བའི་བླ་མའི་བར་གྱི་བརྒྱུད་པ་ཅིག་ཡོད་རེད་བ། དེ་བརྒྱུད་པ་དེ་གཅིག་ཡོད་རེད། ལམ་རིམ་འབྲིང་པོ་འདྲ་ད་བརྒྱུད་པ་དེ་ལ་ཡང་བརྒྱུད་པ་དང་པོ་དང་བརྒྱུད་པ་ཡོངས་བརྒྱུད་ཟེར་ཡ་དེ་འདྲ་ཡོད་རེད། ལམ་རིམ་འབྲིང་པོ་འདྲ་པོ་ཅིག་ན་ཡང་དེ་ནས་བརྒྱུད་པ་ཡོངས་བརྒྱུད་ཟེར་ཡ་བརྒྱུད་པ་གཉིས་སུ་ནས་མར་བརྒྱུད་བཞིན་པ་དེ་འདྲ་ཡོད་རེད། ད་ལམ་རིམ་ཆུང་ངུ་འདྲ་པོ་ཅིག་ཡིན་ན་ད་ལྟ་ང་ཚོ་ཉན་བསྡད་པའི་ལམ་རིམ་འདི་དེ་འདི་གི་བརྒྱུད་པ་དེ་ག་འདྲ་རེད་ཟེར་ན། འདི་བརྒྱུད་པ་དེ་ད་འདི་རེད། རྗེ་ཙོང་ཁ་པ་ཆེན་པོས་དང་པོ་གསུངས་པ་རེད་བ། གསུངས་ནས། དེའི་རྗེས་ཁུལ་དེ་ལ་བརྒྱུད་པ་གཉིས་པ་དེ་རྟོགས་ལྡན་འཇམ་དཔལ་རྒྱ་མཚོ། མཁས་གྲུབ་དགེ་ལེགས་དཔལ་བཟང་། མཁས་དབང་རིན་ཆེན་རྒྱལ། པཎ་ཆེན་བཟང་པོ་བཀྲ་ཤིས། པཎ་ཆེན་ལུང་རིགས་རྒྱ་མཚོ། པཎ་ཆེན་ཡེ་ཤེས་རྩེ་མོ། པཎ་ཆེན་དོན་ཡོད་རྒྱལ་མཚན། མཁས་གྲུབ་སངས་རྒྱས་ཡེ་ཤེས། པཎ་ཆེན་བློ་བཟང་ཆོས་རྒྱན། སྐྱེས་ཆེན་ངག་དབང་བསྟན་འཛིན་འཕྲིན་ལས། མཁན་ཆེན་བློ་བཟང་མཁས་བཙུན། རྗེ་གྲུ་ཁུང་པ་དགེ་ལེགས་རྒྱ་མཚོ། རྗེ་ངག་དབང་ཆོས་གྲགས། རྗེ་ཡོན་ཏན་རྟ་མགྲིན། ཨ་ཀ་བསོད་ནམས་བཟང་པོ། ཕུར་ལྕོག་ངག་དབང་བྱམས་པ། ཡོངས་འཛིན་ཡེ་ཤེས་རྒྱལ་མཚན། ཨ་ནི་རྗེ་ཡེ་ཤེས་བསྟན་འཛིན། རྗེ་འཇམ་དཔལ་རྡོ་རྗེ། ཡོངས་འཛིན་དྲུང་བྱམས་པ་ཀུན་ཁྱབ། རྒྱལ་སྲས་སྐལ་བཟང་བསྟན་འཛིན། རྒྱལ་སྲས་སྐལ་བཟང་བསྟན་འཛིན་མཁས་གྲུབ། དྭགས་པོ་བླ་མ་རིན་པོ་ཆེ། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ། རྒྱལ་བའི་ག་རེ་སྐྱབས་མགོན་རྒྱལ་བའི་ཡོངས་འཛིན་ཁྲི་ཆེན་རྡོ་རྗེ་འཆང་། ད་བཀའ་དྲིན་སུ་དེ་དྲིན་ཆེན་རྩ་བའི་བླ་མ་དང་གོང་ས་སྐྱབས་མགོན་ཆེན་པོ། ད་དེ་ནི་ང་ཚོ་ཐོབ་ཡོད་རེད་བ། འོ་དེ་རེད། དེ་ལམ་རིམ་ཉུང་ངུ་གི་བརྒྱུད་པ་དེ་རེད། ད་ལམ་རིམ་ཉུང་ངུ་ཟེར་དུས་སྐབས་ལ་ད་ལྟ་འདི་ལམ་རིམ་བསྡུས་དོན་གྱི་བརྒྱུད་པ་དེ་དཔེ་དེ་བརྒྱུད་པ་དེ་དེ་ཆགས་འདུག་དེ་འོག་གི་ད་ལྟ་ང་ཚོ་ང་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ནི་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་ཅིག་ཡོད་རེད་བ། ལམ་གྱི་རིམ་པ་ཟེར་དུས་སྐབས་ལ་ད་བརྒྱུད་པ་ཡིན་ནི་མ་བརྩི་དུས་སྐབས་ལ་བརྩི་ཡ་ཡོད་རེད། རེད་བ། དེ་གའི་ག་རེ་ཟེར་དགོས་རེད། སངས་རྒྱས་ནས་ཇོ་བོའི་བར་དུ་བརྩི་ཡ་དང་། ཇོ་བོ་ནས་དེ་ནས་བཀའ་གདམས་པའི་དགེ་བཤེས་ནས་མར་བརྒྱུད་པའི་རྗེ་ཙོང་ཁ་པ་ཆེན་པོའི་བར་དུ་བརྒྱུད་པ་བརྩི་ཡ་གཅིག་ཡོད་རེད་བ། ད་ལྟ་ང་ཚོ་བརྩི་བསྡད་ཡ་དེ་དེ་རེད། ད་ང་ཚོ་བཀའ་བབས་ཀྱི་དེ་ནས་ལམ་རིམ་བསྡུས་དོན་ལྟ་བུ་ཅིག་ཡིན་ན་བསྡུས་དོན་གྱི་བརྒྱུད་པ་དེ་ག་རེ་རེད་ཟེར་ཡ་དེ། འོ་དེ་རེད། ལེགས་བརྒྱུད་ཟེར་ཡ་དེ་རེད། དེ་ཟེར་གྱི་ད་གིན་གོང་ལ་རབ་འབྱམས་གསུང་རབ་ཀུན་ལ་ལྟ་ཡི་མིག་སྐལ་བཟང་ཐར་པར་འདྲེན་པའི་འཇུག་ངོགས་མཆོག་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསང་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་ཡ་དེ་གི་གསང་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་ཡ་དེ་གི་རྣམས་ཟེར་ཡ་དེ་གི་ནང་ལ་དཔེར་ན་ལམ་རིམ་འབྲིང་པོའི་ལམ་རིམ་ཆུང་ངུའི་དེ་ནས་བརྒྱུད་པ་འདྲ་པོ་བྱས་ན་བླ་མ་དེ་གའི་དེ་ཡང་བསམ་བློ་བཏང་དགོས་ཟེར་ད། གཞུང་རེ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 ་གི་འཆད་ཁྲིད་བྱེད་ཐུབ་ཡོད་མ་རེད་བ། བླ་མ་དེ་གའི་དེ་བསམ་བློ་བཏང་དགོས་རེད། འོ་ད་དེ། དེ་ཆགས་བསྡད་ཡོད་རེད། ད་འདི་ནང་ལ་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་དཔེར་ན། རང་གི་དཔེ་དེ་དྲིན་ཆེན་རྩ་བའི་བླ་མ་ལྟ་བུ་ཅིག་ཡིན་ན་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་རེད་ཡོད་རེད་བ། དཔེར་ན་མིག་ཟེར་ན་ག་འདྲ་ཞིག་མིག་ཆགས་དགོས་པ་རེད་ཟེར་ན། དཔེར་ན་མི་ལོང་བ་ཅིག་ཡིན་ན་རེད་ད། མི་ལོང་བ་ཁྱོད་ཅིག་ཡིན་ན་ལམ་ཁྲིད་བྱེད་མཁན་ཅིག་དགོས་རེད་བ། ཁྱོད་རང་ས་ཆ་འདི་ལ་འགྲོ་དགོས་རེད། འདི་ནས་འགྲོ་རྒྱུ་ཡོད་མ་རེད། འདི་ལ་འགྲོ་དགོས་རེད། འདི་ནས་འདི་ལ་འགྲོ་དགོས་རེད་ཟེར་ས་མཁན་ཅིག་ཡོད་རེད། ལམ་སྟོན་ལམ་ཁྲིད་བྱེད་མཁན་དེ་ལ། ལམ་ཁྲིད་བྱེད་མཁན་དེ་ལ་དཔེ་ལམ་ཁྲིད་བྱེད་མཁན་དེ་གིས་ཁོ་འགྲོ་ཉན་ས་དང་འགྲོ་མི་ཉན་ས་གི་བླང་དོར་གྱི་རྣམ་གཞག་དེ་གསལ་པོ་བཟོ་མཁན་འདྲ་བོ། གསལ་མཁན་འདྲ་བོ་དེ་དཔེ་ལམ་སྟོན་མཁན་དེ་རེད་བ། དེ་ང་ཚོ་སོ་སོ་གི་ག་ས་སྡོམ་པ་ལ་ཡོད་པའི་མིག་དེ་ཡོད་ན། མིག་དེ་གིས་དེ་ནི་དཔེ་ལེགས་ཉེས་བླང་དོར་འབྱེད་ཐུབ་པ་རེད་བ། འདི་ནས་འགྲོ་རྒྱུ་མི་འདུག་གཡུང་རེད་ཤག་འདི་ནས་འགྲོ་ན་ལམ་ཁ་བདེ་པོ་ཡོད་རེད་ཟེར་ཡག་གི་ལེགས་ཉེས་ཀྱི་རྣམ་པ་འབྱེད་མཁན་དེ། དཔེ་དེ་སུ་ཆགས་ཡོད་རེད་ཟེར་ན། མིག་དེ་ཡོད་པ་ཡིན་ན་མདུན་ནས་ཡོད་པའི་སོ་སོའི་ལམ་ལེགས་ཉེས་ཀྱི་རྣམ་པ་དེ་འབྱེད་ཐུབ་ཀྱི་རེད་བ། རེད་བ། དེ་ནང་བཞིན་བྱས་ནས་ད་ང་ཚོ་དགེ་བའི་བཤེས་གཉེན་ལྟ་བུ་བྱས་ནས་མིག་ག་འདྲས་ཆགས་དགོས་རེད་ཟེར་ན། མདུན་ན་ཡོད་པའི་ལམ་ཁ་གཅིག་པུ་མ་ཡིན་པ། ཐར་པར་འདྲེན་པ་བྱེད་པའི་ལམ། ཐར་ལམ་ལ་ཡང་འཇུག་པ་བྱེད་པ་ལ་ཁོ། ལམ་ཁྲིད་བྱེད་མཁན་གྱི་མིག་ནང་བཞིན་ཆགས་འདུག་ད་ང་རང་ཚོ་ད་ལྟ་ལོང་བ་ནང་བཞིན་རེད་བ། སོ་སོ་གི་དེ་ནི་ལམ་འདི་ཐར་པར་འདྲེན་པ་བྱེད་པའི་ལམ་ཡང་དག་པ་ཡིན་པ་དང་། ལམ་འདི་ཐར་པར་འདྲེན་པ་བྱེད་པའི་ལམ་མ་ཡིན་པ། ལམ་ནོར་བ་ཡིན་པ་དེ་ང་རང་ཚོ་གི་དབྱེ་བ་དེ་འབྱེད་ཐུབ་ཀྱི་མེད་དུས་སྐབས་ལ། ང་ཚོ་སྡོམ་པ་ལ་མིག་ཡོད་རེད་དེ། ཡིན་ན་ཡང་ཐར་ལམ་ལ་བསམ་བློ་བཏང་འོང་དུས་སྐབས་ལ་མིག་ལོང་བ་ནང་བཞིན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ད་ཐར་ལམ་ཡང་དག་པ་དང་ཡང་དག་པ་མ་ཡིན་པའི་དབྱེ་བ་ཕྱེ་ནས་ང་རང་ཚོ་ལ་མར་གསལ་བ་བཟོ་མཁན་དེ་སུས་གསལ་བ་བཟོ་དགོས་རེད་ཟེར་ན། རང་གི་ག་རེ་ཟེར་དགོས་རེད། བླ་མ་དམ་པ་རྣམས་ཀྱིས་གསལ་བ་བཟོ་གི་ཡོད་དུས་སྐབས་ལ། ད་དེ་འདྲ་ཡིན་ཙང་ཁོ་མིང་ག་རེ་བཏགས་པ་རེད་ཟེར་ན། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་རེད། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་རེད་བ། ད་རབ་འབྱམས་ཀྱི་གསུང་རབ་ནང་རབ་འབྱམས་གསུང་རབ་ཟེར་དུས་སྐབས་ལ་རྒྱུད་བཞི་གི་གཞུང་དེ་རེད་བ། རེད་བ། ད་རབ་འབྱམས་གསུང་རབ་ཀུན་ལ་ལྟ་རྒྱུ་དེ་ག་རེ་ལྟ་དགོས་རེད་ཟེར་ན། གསུང་རབ་དེ་གི་དོན་དག་ལ་ལྟ་དགོས་རེད་བ། དོན་དག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གི། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བགྲོད་པར་བྱེད་པའི་ལམ་གྱི་རྣམ་གཞག་དེ་རེད་བ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་རེད་བ། དེའི་རྣམ་གཞག་དེ་ད་ནང་ང་ཚོ་མིག་ལོང་བ་ནང་བཞིན་ཆགས་བསྡད་ཀྱི་ཡོད་དུས་ག་ལ། དེ་དཔེ་གསལ་བ་བཟོ་མཁན་དེ་སུས་བཟོ་གི་ཡོད་རེད་ཟེར་ན། རང་གི་དཔེ་ད་དྲིན་ཅན་རྩ་བའི་བླ་མ་ནང་བཞིན་བཟོ་གི་ཡོད་དུས་ག་ལ། ད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་བྱུང་གཙུག་ལག་ཁང་ལ་ལྟ་བའི་མིག་ཟེར། མིག་ཡིན་སྟངས་འདྲ་བོ་དེ་དེ་ཡིན་ས་རེད། མིག་ཟེར་བ་རང་བྱུང་གཙུག་ལག་ཁང་ལ་ལྟ་བའི་མིག་སྐལ་བཟང་ཐར་པ་འདྲེན་པའི་འཇུག་ངོགས་མཆོག་ད་ལས་ངན་བློ་ལྡོག་བྱེད་པ་ལ་དང་པོ་དང་པོ་ལས་ངན་བློ་ལྡོག་བྱེད་དགོས་རེད། དཔེར་ན་མི་གཅིག་ཡིན་ན། ལམ་ཁར་དང་པོ་མ་འགྲོ་བའི་སྔ་རོལ་དེ་ལ་ལམ་ཡང་དག་པ་དང་ཡང་དག་པ་མ་ཡིན་པའི་གི་དངོས་ཡོད་ཀྱི་གསལ་པོ་ཅིག་ནས་མཐོང་དགོས་རེད་བ། དེ་མཐོང་བ་བྱས་ནས་དེ་སུས་མཐོང་བ་བྱེད། དེ་མཐོང་བ་བྱས་ནས་མིག་ལྟ་བུ་དེ་སུ་རེད་ཟེར་ན། རང་གི་དཔེ་དེ་དྲིན་ཅན་རྩ་བའི་བླ་མ་རེད། སྐལ་བཟང་ཐར་པ་འདྲེན་པའི་འཇུག་ངོགས་མཆོག་སྐལ་བཟང་ཐར་པ་འདྲེན་པའི་འཇུག་ངོགས་མཆོག་ཟེར་དུས་ག་ལ། ད་འཇུག་ངོགས་དེ་ཐར་པའི་ལམ་དེ་རེད། འཇུག་ངོགས་ཞེས་པ་ནི་ལམ་གྱི་དོན་དག་ཆགས་དུས་རེད་བ། འཇུག་ངོགས་དེ་ལམ་ཆགས་བསྡད་ཡོད་རེད། སྐལ་བཟང་ཐར་པ་འདྲེན་པའི་འཇུག་ངོགས་མཆོག་ཟེར་དུས་སྐལ་བཟང་ཞེས་པའི་ཚིག་གིས་དེ་ནི་དཔེ་ཐར་ལམ་ལ་འཇུག་པ་ལ་དགེ་བའི་བཤེས་གཉེན་ཚད་ལྡན་ཡོད་པ་ཙམ་དུ་འགྲིག་གི་མ་རེད། གང་ཟག་རང་ལ་ཡང་རྒྱུད་སྨིན་པ་ཅིག་དགོས་རེད། དེ་ཐར་པའི་ལམ་དེ་ལ་འཇུག་པར་བྱེད་པའི་རྒྱུ་རྐྱེན་ཚང་མཁན། དབང་པོའི་ཆ་ནས་ཡིན་ན་འདྲ། རིགས་ཀྱི་ཆ་ནས་ཡིན་ན་འདྲ་རེད་བ། དེ་འདྲའི་གི་སོ་སོ་ལ་དཔེ་དེ་འདྲའི་གི་ལམ་དེ་བགྲོད་པ་དང་བཤེས་གཉེན་དེ་གི་ཐར་ལམ་དེ་བསྟན་པ་ཡིན་ན། སོ་སོའི་སེམས་ནང་ལ་མར་འཇུག་ཐུབ་ཡག་གི་དེ་ནི་དཔེ་ནུས་པ་འདྲ་བོ་ཅིག་ཡོད་དགོས་རེད། དེ་ཡོད་ན་ད་སྐལ་བཟང་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་གི་ནུས་པ་ཡོད་མཁན་དེ་ལ་སྐལ་བཟང་ཟེར། དེ་ལྟ་བུའི་སྐལ་བཟང་དེ་ཐར་པ་འདྲེན་པའི་འཇུག་ངོགས། འཇུག་ངོགས་ཟེར་ཐར་པ་འདྲེན་པའི་ལམ། ལམ་དེའི་གི་ཐོག་ལ་དཔེ་ཐུགས་བརྩེ་བའི་ཐོག་ནས། ལས་དང་གྲགས་པ་ལ་མ་ལྟ་བར་ཐུགས་བརྩེ་བའི་ཐོག་ནས་ཁྲིད་པ་བྱས་ནས་དྲང་བ་བྱས་ནས། ཡང་དཔེ་ད་འབད་རྩོལ་བྱས་ནས་ཡང་ཁྲིད་པ་བྱས་ནས་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། དགེ་བའི་བཤེས་གཉེན་དེ་ཡིས་གསུངས་པ་རེད་དེ། བརྩེ་བས་དཔྱོད་པས་ཟེར་ཡ་དེ་དཔྱོད་ས་དེ་ག་བ་དཔྱོད་དགོས་རེད། སྐལ་བཟང་ཐར་པ་འདྲེན་པའི་འཇུག་ངོགས་དེ་ལ་དཔྱོད་དགོས་རེད། དཔྱོད་མཁན་གྱི་གང་ཟག་དེ་སུ་རེད་ཟེར་ན་སྐལ་བཟང་ཟེར་ཡ་དེ་རེད། གདུལ་བྱ་དེ་རེད། དེ་ཐར་པ་འདྲེན་པའི་འཇུག་ངོགས་དེ་ཐར་པ་འདྲེན་པའི་ལམ་དེ་ལ་ཡང་འཇུག་དགོས་རེད། ད་འཇུག་ཡ་དེ་ལ་དེ་ཁྲིད་མཁན་ཅིག་དགོས་རེད་བ། སུས་ཁྲིད་དགོས་པ་རེད་ཟེར་ན། ཨ་ནི་སོ་སོ་གི་དེ་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱིས་ཁྲིད་དགོས་པ་རེད། ཁྲིད་སྟངས་འདྲ་པོ་དེ་ཡང་ག་རེ་ཟེར་དགོས་རེད། དེ་ནི་ལན་ལ་རེ་བ་དང་དེ་འདྲ་ཡོད་པ་ཡིན་ན་བརྩེ་བ་ཆགས་ཀྱི་མ་རེད་བ། བརྩེ་བ་ངོ་མ་དེ་ཆགས་ཀྱི་མ་རེད་བ། སོ་སོ་གི་རེད་བ། ངས་ཁོ་ལ་ཕར་བྱས་པའི་ཁོས་ངས་འདི་བྱེད་ཀྱི་རེད་ཟེར་ན་བརྩེ་བ་མ་རེད་བ། རེད་བ། གཅིག་ཏུ་དེ་ནི་ག་རེ་ཟེར། གདུལ་བྱ་ལ་དམིགས་པའི་གདུལ་བྱ་ལ་དམིགས་པའི་ཐུགས་བརྩེ་བ་དང་། གཅིག་ཏུ་བརྩེ་བའི་བསམ་པའི་གི་ཐོག་ནས་ཨ་ནི་ཐར་ལམ་ལ་ཡང་། དཔྱོད་པ་ཞེས་པ་ནི་ཡང་ཁྲིད་པ་དང་ཡང་འདྲེན་པ་དང་ཨ་ནི་དྲང་བའི་དོན་དག་ལ་གོ་དགོས་རེད། བརྩེ་བས་དཔྱོད་པའི་ཐབས་མཁས་མཛད་པ་ཡིས། ད་ཐབས་མཁས་ཟེར་དུས་སྐབས་ལ་དེ་ནི་ཡ་ལམ་ཁ་དེ་ལ་ཡང་ཁྲིད་ཡོང་དུས་སྐབས་ལ་ཐབས་ལམ་རྣམ་པ་སྣ་ཚོགས་ཡོད་རེད་བ། བརྩེ་བས་དཔྱོད་པའི་ཐབས་མཁས་མཛད་པ་ཡིས། གསང་མཚན་བཤེས་གཉེན་རྣམས་ལ་ཕྱག་འཚལ་ལོ་ཟེར། འོ་ད་དེ་ཡིན་ས་རེད། ད་ང་ཚོ་དེ་རིང་གི་འདི་འཆད་ཁྲིད་འདྲ་པོ་དེ་ག་རེ་ཆགས་སོང་ཟེར་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན། ཐོག་མ་དགེ་བ་ཀླད་ཀྱི་དོན། བར་གྱི་དགེ་བ་མཇུག་གི་དོན། ཐ་མ་དགེ་བ་མཇུག་གི་དོན་གསུམ་ཡོད་པའི་ནང་ནས་ཐོག་མ་དགེ་བ་ཀླད་ཀྱི་དོན། ད་ཐོག་མ་དགེ་བ་ཀླད་ཀྱི་དོན་དེ་ལ་འཆད་བྱེད་ཡོད་རེད། རེད་བ། འཆད་བྱེད་ཡོད་རེད། དེ་ནས་འཆད་བྱེད་ཀྱི་འཇུག་སྒོ་དེ་ལ་ཆོས་ཀྱི་ཆེ་བ་ཡོད་རེད། ཆེ་བ་གཉིས་ལྡན་དང་ཆེ་བ་བཞི་ལྡན། དེ་ནས་གནས་པའི་ཉེ་བར་བསྐུལ་བ་ཡོད་རེད། ཨ་ནི་ཆོས་ཉན་བཤད་བྱེད་པའི་ཕན་ཡོན་དེ་ཚོ་ཡོད་རེད། ད་འདི་ང་ཚོ་ཕར་སྦྱང་འོང་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་ད་རིང་འདི་ཆོས་སྐུ་བཙུན་པ་བསྟན་པའི་ཕྱིར་མཛད་པ་པོ་ཡི་ཆེ་བ་ཟེར་ཡ་དེ་དེ་ཡན་ཆད་རེད། དེ་ཡན་ཆད་ཀྱི་ནང་འགྲོ་དགོས་རེད། ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ཆོས་སྐུ་བཙུན་པ་བསྟན་པའི་ཕྱིར་མཛད་པ་པོ་ཡི་ཆེ་བ་ཟེར་དུས་སྐབས་ལ། མཛད་པ་པོ་ཡི་ཆེ་བ་ཟེར་དུས་གསང་མཚན་བཤེས་གཉེན་རྣམས་ལ་ཕྱག་འཚལ་ལོ་ཟེར་དུས་ང་ཚོ་ཀ་པ་ཅན་རྗེ་ཙོང་ཁ་པ་ཆེན་པོ་གི་མཛད་པ་རྣམ་ཐར་དེ་ཚོ་ཡོད་དེ་ནང་འགྲོ་གི་འདུག་བ། གསང་མཚན་བཤེས་གཉེན་རྣམས་ལ་ཕྱག་འཚལ་ལོ་དེ་ནང་ཡོད་རེད་བ། དེ་ནང་ལ་ཡོད་ཆོག་གི་རེད་བ། ང་ཚོ་གི་འདུག་ཟེར་ཡ་ལྟ་འོང་དུས་ཟེར་ཡི་ད། ང་ཚོ་གི་འདུག་ཟེར་ཡ་ལྟ་འོང་དུས་སྐབས་ལ་དེ་ནང་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནི་ཅིག་ཇོ་བོའི་གི་མཛད་པ་འདྲ་བོ་བཤད་པ་ཡིན་ན་དེ་ནང་བཤད་དགོས་རེད། ནི་ཁ་སང་ཞུས་པ་ད་གིན་ཞུས་པ་ནང་བཞིན་བྱས་ནས་ང་ཚོ་ལམ་རིམ་གྱི་ཅིག་ཚོགས་ཞིང་ངོ་སྤྲོད་འདྲ་བོ་ཡིན་ན་དེ་ནང་ལ་ཡ་བྱེད་དགོས་རེད། དེ་ས་རེད། ད་དེ་ས་བཅད་གཉིས་པ་དེ་ག་རེ་ཆགས་འདུག་ཟེར་ན། གདམས་ངག་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་ཟེར་ཡ་དེ། གདམས་ངག་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་དེ་རེད་འདུག་ད་ཆོས་སྐུ་བཙུན་པ་བསྟན་པའི་ཕྱིར་མཛད་པ་པོ་ཡི་ཆེ་བ། ཆོས་སྐུ་བཙུན་པ་བསྟན་པའི་ཕྱིར་མཛད་པ་པོ་ཡི་ཆེ་བ་དེ། དེའི་ནང་ལ་ག་རེ་འགྲོ་དགོས་རེད་ཟེར་ན། ཆོས་སྐུ་བཙུན་པ་བསྟན་པའི་ཕྱིར་མཛད་པ་པོ་ཡི་ཆེ་བ་དེ་ལ། ཨ་ནི་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། ད་ཇོ་བོ་ལ་སྦྱར་ན་དེ་རེད། ང་ཚོ་ད་ལྟ་ལམ་རིམ་བསྡུས་དོན་བཤད་དགོས་ཡོད་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོ་ལ་སྦྱར་ན་ཡང་སྦྱར་རྒྱུ་ཡོད་རེད་བ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། བརྙེས་ནས་བསྟན་པ་ལ་བྱ་བ་མཛད་ཚུལ། ད་དང་པོ་དེ་ལ་དེ་ནི་རྒྱ་གར་དུ་མཛད་པ་མཛད་ཚུལ་དང་བོད་དུ་མཛད་པ་མཛད་ཚུལ། ད་དེ་ཆགས་འདུག་ཇོ་བོ་ལ་བྱས་པ་ཡིན་ན་དེ་རེད་ཡོད་རེད་བ། ད་རྗེ་ཙོང་ཁ་པ་ཆེན་པོ་ལྟ་བུ་ཅིག་ཡིན་ན་ཁོ་ཅིག་བོད་ལ་ད་མཛད་པ་སྐུ་གསུང་ཐུགས་ཀྱི་མཛད་པ་ག་རེ་མཛད་ཡོད་ན་དེ་ག་དེ་དུས་ནས་འགྲོ་དགོས་རེད། འོ་ད་དེ་འདྲའི་འདྲ་བོ་ཞིག་དེ་ནང་ལ་ལམ་རིམ་ཆེན་མོའི་ས་བཅད་དེ་ཐུང་ངུ་སྦྱར་བ་ཡིན་ན་དེ་འདྲའི་ཆགས་བསྡད་ཡོད་རེད། ད་གདམས་ངག་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་ཟེར་མཁན་ཞིག་འདུག་བ། གདམས་ངག་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་ཟེར་མཁན་དེ་ འདི་ནང་ལོགས་སུ་དེ་སྐབས་ལ་ཆེ་བ་གཉིས་དང་ཁྱད་ཆོས་བཞི་གསུངས་ཡོད་རེད་བ། འདི་ནང་ལ་ངས་ད་གིན་ཞུས་པ་ནང་བཞིན་ད་གིན་ངས་ཞུས་ཚར་རེད་ད། ལམ་རིམ་གྱི་བརྒྱུད་པ་ཅིག་ཡོད་རེད་བ། བརྒྱུད་པ་དེ་ད་གིན་ཞུས་རེད། དེ་ནང་ག་རེ་ཞུ་དགོས་རེད་ཟེར་ན། རྫོགས་རིམ་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ནི་རིམ་གྱིས། ལས་བརྒྱུད་ཟེར་ཡག་གི་བརྒྱུད་པ་དེ་ངས་ཞུས་ཚར་བ་ཡིན། ད་གིན་བརྒྱུད་པ་དེ་ད་ང་རང་ཚོ་ད་ལྟ་ཀ་པ་གི་ཞུ་ཡ་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ནས་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་ད་ག་རེ་ཟེར་དགོས་རེད། ལམ་རིམ་བསྡུས་དོན་གྱི་དེ་ནི་ཕ་གི་འཆད་ཁྲིད་བཤད་ཁྲིད་དང་ལུང་གཉིས་ཀ་པའི་ཐོབ་སའི་གི་ཡུལ་རེད་བ། ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་བར་དུ་བརྒྱུད་པ་དེ་ཆགས་བསྡད་ཡོད་རེད་བ། འོ་དེ་བརྒྱུད་པ་དེ་ཆགས་བསྡད་ཡོད། དེ་ནས་ཆེ་བ་གཉིས་དེ་ག་རེ་བསྟན་དགོས་པ་རེད་ཟེར་ན། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། གདམས་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆེ་བ་འདོན་པའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་དབུ་བརྙེས་ཟེར་ཡ་དེ་ཆེ་བ་གཉིས་བྱས། ཁྱད་ཆོས་བཞི་པོ་དེ་ནང་བཞིན་ང་ཚོ་ལམ་རིམ་ཆེན་མོ་ནས་གསུངས་པ་དེ་ཡོངས་སུ་གྲགས་པ་དེ་ཆགས་བསྡད་ཡོད་རེད། ཁྱད་ཆོས་བཞི་ཟེར་ཡ་དེ། བསྟན་པ་ཐམས་ཅད་ངར་མེད་དུ་རྟོགས་པའི་ཁྱད་ཆོས་གཅིག་རེད་བ། གསུང་རབ་མ་ལུས་གདམས་པར་འཆར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ཉེས་བྱས་ཆེན་པོའི་གཡང་ས་དེ། ཨ་ནི་སྐྱོབ་པའོ་གསུང་བའང་འོ་དེ་རེད། བསྟན་པ་ཐམས་ཅད་ངར་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ། རྒྱལ་བའི་དགོངས་པ་བདེ་བླག་རྟོགས་པ་སྟེ། ཉེས་བྱས་ཆེན་པོའི་གཡང་ས་ལས་ཀྱང་སྲུང་ཟེར་ཡ་དེ་གི་ད་ཁྱད་ཆོས་བཞི་དེ་ཆགས་འདུག་ད་གིན་ཡི་གེ་གོང་མ་གཉིས་ལ་ཆེ་བ་གཉིས་དང་ཁྱད་ཆོས་བཞི་ཟེར་ན། ང་ཚོ་ལམ་རིམ་བསྡུས་དོན་ལ་བྱས་ན་ཆེ་བ་གཉིས་དང་ཁྱད་ཆོས་བཞི་ཟེར་ན་འགྲིག་གི་རེད། བྱང་ཆུབ་ལམ་རིམ་ཆེན་མོ་འདྲ་པོ་བྱས་ན་ཆེ་བ་གཉིས་དང་ཁྱད་ཆོས་གསུམ་ཟེར་གི་འདུག་བ། ཆེ་བ་བཞི་དང་ཁྱད་ཆོས་གསུམ། ཆེ་བ་བཞི་དང་ཁྱད་ཆོས་གསུམ་ཟེར་ནས་ཁྱད་ཆོས་གསུམ་བྱེད་ཀྱི་འདུག་བ། འོ་དེ་ཆགས་བསྡད་ཡོད་རེད། ད་དེ་འོག་དེ་དེ་ནས་ག་རེ་ཟེར་དགོས་རེད། བདེ་གཤེགས་རྒྱལ་བས་མཁས་པའི་སྤྱི་བོ་ན་ཟེར་ཡ་དེ་གནས་བརྟན་ཉེ་བར་བཀུར་བ་དེ་ཆགས་བསྡད་ཡོད་རེད། གནས་བརྟན་ཉེ་བར་བཀུར་བ་ཆགས་བསྡད་ཡོད་རེད། དེ་ཡང་ག་རེ་ཟེར་དགོས་རེད། མདོ་སྔགས་ལ་གུས་པ་བྱེད་པའི་ཆེད་དུ་ཆོས་ཀྱི་ཆེ་བ་ནང་ལ་འགྲོ་གི་ཡོད་རེད། ཁོ་རང་འགྲོ་ས་དེ་མདོ་སྔགས་ལ་གུས་པ་བྱེད་པའི་ཆེད་དུ། མདོ་སྔགས་ལ་གུས་པ་བྱེད་པའི་ཆེད་དུ་ཆོས་ཀྱི་ཆེ་བ་དེ་ལ་འགྲོ་གི་རེད་བ། ད་ལྟ་རེད་བ། དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་རེད། དེ་ནས་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་དེ་དེ་འོག་གི་ཤོ་ལོ་ཀ་གཅིག་དེ་ཆགས་བསྡད་ཡོད་རེད། ཡི་རང་མི་འཁྲུགས་གཅིག་ལྡན་སུ་ཞིག་ཟེར་ཡ་དེ་གིས་མདོ་སྔགས་ལ་གུས་པ་བྱེད་པའི་ཆེད་དུ་ཆོས་ཀྱི་ཆེ་བ་བྱས། གསུང་རབ་ཀུན་གྱི་སྙིང་པོ་འདི་ལྟ་བ་ཟེར་ཤོ་ལོ་ཀ་གཅིག་པོ་དེ་གིས་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་དེ་ཆགས་བསྡད་ཡོད་རེད་བ། ད་འདི་དངོས་གནས་བྱས་པ་ཡིན་ན་རེད་བ། ང་ཚོ་དུས་ཚོད་ཡོད་པ་ཡིན་ན་རེད་བ། ཨ་ནི་དཔེ་ལམ་རིམ་ཆེན་མོ་ཁོ་རང་ཚོ་ཕར་རྒྱག་དགོས་འདུག་ད། དང་པོ་དེ་ལ་ཚོགས་ཞིང་ཡག་པོ་ངོ་སྤྲོད་བྱས། དེ་ནས་ལམ་རིམ་གྱི་བརྒྱུད་པ་དང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནས་ཕ་གི་རྗེ་ཙོང་ཁ་པ་ཆེན་པོའི་བར་དུ་བརྒྱུད་པ། རྗེ་ཙོང་ཁ་པ་ཆེན་པོ་ནས་ང་རང་ཚོ་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་བརྒྱུད་པ། རེད་བ། བརྒྱུད་པ་དེ་ཚོ་ངོ་སྤྲོད་བྱས། དེ་ནས་འདི་ནང་ལ་ཚོགས་ཞིང་དེ་ཚོ་ངོ་སྤྲོད་ལྗིད་པོ་བྱས། ཨ་ནི་བྱུང་བ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཅིག་རྗེ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་དང་། བྱམས་འཇམ་དབྱངས་ཀྱི་རྣམ་ཐར་དང་། ཀླུ་སྒྲུབ་ཐོགས་མེད་ཀྱི་རྣམ་ཐར་དང་། ཨ་ནི་ད་ག་ནང་བཞིན་མཉམ་མེད་ཇོ་བོ་རྗེ་གི་རྣམ་ཐར་དང་། ཨ་ནི་ལམ་རིམ་བསྡུས་དོན་མཛད་པ་པོ་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་འདྲ་བོ་དེ་འདྲ་བཤད་དགོས་ས་རེད་ད། དེ་འདྲ་བཤད་པ་ཡིན་ན་ང་ཚོ་ག་སོ་དད་པ་སྐྱེ་ཡག་དེ་འདྲ་ལ་ཁྱད་པར་ཡོད་རེད་བ། འོ་ད་དེ་འདྲ་ཡིན་ས་རེད། འོ་ད་དེ་འདྲ་དགོས་དགོས་ཟེར་བ། ལྗིད་པོ་བྱུང་ན་རེད་ད། ལྗིད་པོ་བྱུང་ན། ད་ང་ཚོ་དེ་འདྲ་བྱེད་མི་ཐུབ་དེ་ག་ལ། ངེད་ཀྱི་ལམ་རིམ་ཆེན་མོའི་ས་བཅད་ཀྱི་སྦྱངས་ནས་དེ་འདྲ་འདི་གི་རིང་འདི་ག་ཏུ་ཞུ་ཡིན་རོགས། ཨ་ནི་རྗེས་མ་འདི་ཁྲིད་ཚར་བའི་རྗེས་ལ་སེམས་ལ་ག་རེ་འཆར་གྱི་ཡོད་ཟེར་ན། ད་ལམ་རིམ་བསྡུས་དོན་ཟེར་དུས་མགོ་མཇུག་བར་གསུམ་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་པོ་དང་ཨ་ནི་ཅིག་ནི་ཕར་བསྒྲིགས་བཞག་ཡིན་མ་ཞིག་དེ་རེད་དེ་ཤག་སོ་སོ་མེད་པ་ཅིག་སྣང་བ་ཅིག་འཁོར་ཐུབ་པ་ཡིན་ན། ཨ་ནི་སོ་སོ་གི་ཁ་འདོན་བྱས་པ་ཡིན་ན་ག་རེ་བྱས་པ་ཡིན་ན་རེད་བ། ཁོ་ག་རེ་ཟེར་རེད། ཨ་ནི་ལམ་རིམ་གྱི་དཔེ་ད་ཤར་སྒོ་འདྲ་བོ་ཞིག་ད་ཕར་སྒོ་ཕྱེ་འདུག་ལ། ད་དེ་འདྲའི་འདྲ་བོ་ཅིག་རེ་བ་འདྲ་བོ་བྱེད་ཡ་དེ། དེ་འདྲ་བྱེད་མ་ཐུབ་ཅིག་གི་ད་དོན་དག་རེ་རེ་རེ་བྱས་ན་ངས་རྒྱག་ཤེས་ཀྱི་མེད། རྒྱག་ཤེས་ཀྱི་མི་འདུག་ལ། ཁོ་དེ་འདྲ་བྱས་ནས་འདུག་སེ་ཕར་ས་བཅད་དུ་མེད་པ་ཕར་སྦྱངས་ནས་ཅིག་འགྲོ་ཐུབ་ད་ཡ་ཡིན་ཟེར་ཡ། ད་དེ་རིང་ང་ཚོ་དེ་འདྲ་ཅིག་ལ་བཞག་བཞག་གི་ད། འོ་དེ་བྱས། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པར་བྱ། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ལྡན་གསལ་བྱེད་ཤོག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྲིད་ཀྱི་གདུང་བ་ཐམས་ཅད་སེལ། བསྐལ་པ་བྱེ་བ་གསུམ་ཡི། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་ རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་